Hello guys, ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ཨ་ནི་ངའི་གཟིགས་མོ་གཟིགས་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་མང་ཡོད་ནང་བཞིན་ར། ཨ་ནི་ད་རིང་བརྙན་ཐུང་དེ་ག་རེ་ཡིན་ལབ་ན་མི་འདུག་འདི་ཁར་ས་ང་ཚོ་ཅོ་ཅོ་ཤོད་རེད། ང་ཚོ་བོད་པ་ཅོ་ཅོ་ཤོད་རེད། འོ་དེ་ཡན་དོ་ཁོ་རང་ཚེ་རིང་དོན་གྲུབ་གླིང་རེད་ག་རེ། རའི་པུར་གཞིས་ཆགས། འོ་དེ་ནི་རེད་ཤག་ར་ཡ། ཨ་ནི་ཁོ་རང་བདེ་སྐྱིད་གླིང་ནས་བྱས་ནས་རྡ་རམ་ས་ལ་བར་དུ་སོ་ལོ་སའི་ཀལ་རའིཌ་བྱས་འགྲོ་ཤག་ད་ཡ། གནམ་གཤིས་ཨེ་འདི་གྲང་མོ་ག་ལ་བསྡད་པས། ཁྱེད་རྣམ་པ་ཚོ་ཧ་གོ་ཡོད་ཀྱི་རེད། ད་མང་ཆེ་སྦག་སྦག་བཏང་མཁན་དང་སྐུ་ཊི་བཏང་མཁན་དང་། ང་ཚོ་རོ་ཡིན་ན་ད་འདི་ནས་བྱས་ནས་ལྡེ་ར་ལྡུན་བར་དུ་སྦག་སྦག་བཏང་འགྲོ་ར། ཞོགས་ཀས་འགྲོ་དང་མཚམས་མཚམས་ཡང་དགོང་དག་འགྲོ་ཁེལ་དོ། ལག་པ་ཨེ་འདི་གྲང་གི་དོ། རླུང་བུ་དང་རྒྱག་ཡིན་ར། བང་གོ་ལ་གདོང་པ་སྣ་ཁུག་དང་འདི་ཚང་མ་འཁྱག་ར། ལག་པ་ཚང་མ་འཁྱག་པ་འཁྱག་པ་མཁྲེགས་པོ་ར་བ་བྱས་དོ་ཡ། ད་ཨི་མེ་ཇིན་བྱོས། ཁོ་ད་ས་ལྡེ་ར་ལྡུན་ད་བདེ་སྐྱིད་གླིང་ནས་མི་འདས། འོ་དེ་ལྡེ་ར་ལྡུན་མ་ད་བདེ་སྐྱིད་གླིང་ནས་ལྡེ་ར་ལྡུན་གྱི་སྒང་ལ་ང་ཚོ་བདེ་སྐྱིད་གླིང་གཞིས་ཆགས་ནས་ཨ་ནི་རྡ་རམ་ས་ལ་བར་དུ་སའི་ཀལ་སྒང་ལ་འགྲོ་རེད་ཤག་ཨ་ནི་ག་ཚོད་དཀའ་ལས་རེད་ཡིན་བྱས། འོ་དེ་ག་བྱས་ན་ང་ཚོ་བོད་རྒྱལ་བ་ཆེན་པོ་རྒྱལ་དར་འདི་འཁྱེར་བྱས། ཨ་ནི་གོང་ས་མཆོག་ཆེད་དུ་དང་ཨ་ནི་ང་ཚོ་ཅིག་རིག་གཞུང་དང་ཨེ་འདི་སྒང་ལ་ཨེ་འདི་བཞིན་འགྲོ་ཤག་ཨ་ནི་ཨེ་འདི་ཡིན་དུས་ཨ་ནི་སེམས་ཤུགས་དཔེ་ཡག་པོ་རེད་བསམ་གྱི་འདུག་ཡ། ང་རང་འགྲོ་ཤེས་ན་ད། འོ་དེ་མི་འདི་ཅོ་ཅོ་ཨེ་འདི་བཞིན་འགྲོ་ཤག་ཨ་ནི་ཁྱེད་རྣམ་པ་ཚོ་གང་མང་མང་ཞིག་གཟིགས་བྱས། ཨ་ནི་འདི་བརྙན་ཐུང་འདི་མར་ཤེར་བྱེད་རོགས་གནང་ལ་ཞུ་ཡ་ར་ཡ། ཨ་ནི་སྙིང་རྗེ་ཡན་ད་དང་པོ་ནས་སི་ཊར་ཊི་བྱེད་ཤག་ཡ། འགྲོ་ཡ་མི་འདུག་ད་དང་པོ་སྙིང་རྗེ་ཅོ་ཅོ་ང་ལ་སྐད་བཏང་དགོས་བསམ་འདུག་ཨེ་འདི་བསམ་དུས་ཨ་ནི་ཁོང་ཚོ་བྲེལ་བ་གི་མ་ལ་དྲན་པ་བརྗེད་ཤག་ཡ། ང་བས་ཨེ་འདི་ཧ་གོ་མ་སོང་། ཡིན་ནའི་ཁོང་ཚོས་ང་ལ་བརྙན་ཐུང་ཏོག་ཙམ་བཟོས་ནས་བསྐུར་སོང་ཡ། ང་ཚོ་འགྲོ་བསྐུར་བྱས་ཏེ་ཨེ་འདི་བཞིན་བླུག་རོགས་བྱེད་ད་ལབ་ནས། ཨ་ནི་འོ་ཡིན་ད་ཡིན་ནས་པ་ཨེ་འདི་གང་ད་བརྙན་ཐུང་ཡིན་ཡིན་རོ་མ་རེད། འོ་འདི་བཞིན་ང་རང་བས་ད་ཞེ་དྲག་སྐད་ཆ་འདྲ་བོ་ཡག་པོ་བཤད་ཐུབ་མེད་ར། གལ་སྲིད་ནོར་ཡོད་ན་ཨ་ནི་རྣམ་པ་ཚོ་དགོངས་འགལ་མེད་ཞུ་ལན་ལན་ར། ཨ་ནི་སྐུ་མཁྱེན་ཁོ་ལ་གང་རྒྱབ་སྐྱོར་གནང་རོགས་གནང་ལ་ཞུ་ཡ་ར། ཨ་ནི་གལ་སྲིད་ད་དང་པོ་འདི་ནས་ཐོན་རེད་ཡ། ཞོགས་ཀས་ཆུ་ཚོད་9་པ་འདྲ་བོ་ཞིག་ཐོན་ཡིན་ཟེར། བདེ་སྐྱིད་གླིང་ནས་མི་འདས། ཕལ་ཆེར་ད་ད་ལྟ་འོ་སྐད་ཡོད་རྒྱུ་རེད་ད། ཅན་དི་གར་དེ་བ་སླེབས་ཡོད་ཀྱི་རེད། ག་ཡིན་ན་ན་ཁོ་སའི་ཀལ་བཏང་འགྲོ་གི་ར། དཀའ་ལས་ཡོད་ར། སྙིང་རྗེ་སྦག་སྦག་དང་ག་རེ་ཡིན་ན་སྐད་ཆ་ལོགས་ཀ་ར། སའི་ཀལ་ཡིན་དུས་སོ་སོ་རང་རྐང་པ་ཡི་དཀའ་ལས་རྒྱག་འགྲོ་གི་ར། འོ་དེ་གི་མི་འདས། ངའི་བུ་ཆུང་དང་ཉག་དེར་ད་ཁོ་གཅིག་ལ་ཆ། འོ་དེ་གི་མི་འདས། ཨ་ནི་ཁ་ས་ལ་རྣམ་པ་ཚོ་ལམ་ཁ་ལ་ཨེ་འདྲ་ཐུག་པ་རེད་ཤག་ན། ཨ་ནི་ཡ་མེད་མ་བཏང་ཞིག་སྐུ་མཁྱེན་ཆུ་དང་ཇུས་དང་ཇ་དང་ཨེ་འདྲ་ཟ་ཡ་འགྲོ་ཡིན་ན་གང་སྤྲད་རོགས་གནང་ན་ཞུ་ཡ་ར། ཁ་ཤས་ལ་སྙིང་རྗེ་ཕར་ཕྱོགས་དཀའ་ལས་རྒྱག་ནས་ཨེ་འགྲོ་ར། འགྲོ་དུས་ཨ་ནི་ཨེ་འདི་རུ་ཅིག་སེམས་ཤུགས་འགྲོ་ཤི། ལྟོས་ན་སྙིང་རྗེ་མོ་འདུག་ཡ། ང་ཚོ་བོད་པ་གཅིག་པ་ར། འོ་དེ་ཨ་ནི་རྡ་རམ་ས་ལ་ལ་ཡ། ད་རྣམ་པ་ཚོ་ངའི་བརྙན་ཐུང་གཟིགས་མཁན་ཡོད་ཀྱི་ར། ཨ་ནི་གལ་སྲིད་ཁོ་ར་ཞིག་ཐུག་པ་རེད་ཤག་ན་ཁ་བཏགས་རོགས་དང་ཨེ་འདི་ང་རང་ཐོན་རེ་བ་ཡིན་ར། སྐུ་མཁྱེན་ཁ་བཏགས་རོགས་དང་ཨེ་འགྲོ་ཞིག་གཡོར་རོགས་གནང་ལ་ཞུ་ཡ་ར། ག་ཅིག་ན་ན་མ་འོངས་པ་མི་འདི་ཨེ་འདི་ད་ཨ་ད་ཨེ་འདི་བྱེད་པ་རེད་ཤག་མ་འོངས་པ་ཁོང་ཚོ་འདི་ལས་མང་སེམས་ཤུགས་སྐྱེད། བོད་པ་ན་ཨེ་འདྲ་བྱས་ནས་ཡར་རྒྱས་འགྲོ་གི་ར་མ་རེད། འོ་དེ་གི་ཨ་ནི་རྣམ་པ་ཚོ་ལ་ཨ་ནི་ད་རིང་བརྙན་ཐུང་ད་རང་བཞིན། ཨ་ནི་འདི་བ་ལ་ངས་ཅོ་ཅོ་ཡི་བརྙན་ཐུང་ད་སྙིང་རྗེ་ཁོང་ཚོ་ཡི་བི་ཌིའོ་ཏོག་ཙམ་ལེན་ཞུ་ཡ། ཁོ་རང་ཡི་སྐད་ཆ་ཏོག་ཙམ་ལབ་རྒྱུ་དང་ཨ་ནི་མགྱོགས་ཤོག་ལབ་རྒྱུ་སའི་ཀལ་བཏང་འགྲོ་རྒྱུ། འོ་དེ་གི་ངའི་མི་གཅིག་རང་གཅིག་རེད། ཨ་ནི་བདེ་སྐྱིད་གླིང་ནས་མི་འདི་མི་གསུམ་རེ་བཞི་ཞིག་སྐྱེལ་ག་འགྲོ་ཞུ་ཡ། མ་ཕལ་ཆེར་ལྡེ་ར་ལྡུན་འདི་གམ་བར་དུ་སྐྱེལ་ཡིན་ན། གེ་ཊི་བར་དུ་སྐྱེལ་ཡིན་ན་ཨེ་འགྲོ་ཞིག་སྐྱེལ་ཡིན་ཟེར་ཡ། ང་ཡག་པོ་ཞེ་དྲག་ཧ་གོ་མ་སོང་། འོ་དེ་གེ་ཊི་བར་དུ་སྐྱེལ་རེད། འོ་གེ་ཊི་བར་དུ་སྐྱེལ་ཡིན་ས་རེད། གེ་ཊི་ནས་མར་ཨ་ནི་ཁོ་རང་གཅིག་པོ་འགྲོ་ཞུ་ཡ་ཡ། འོ་དེ་ཨ་ནི་རྣམ་པ་ཚོ་སྐུ་མཁྱེན་རྒྱབ་སྐྱོར་གང་མང་མང་གནང་གནང་། Bye bye. ཡ་ཨ་ནི་ཚང་མ་ལ་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་གུས་པའི་བསྟན་འཛིན་ཚེ་རིང་། ཚེ་རིང་དོན་ལྡན་གཞིས་ཆགས་ནས། ང་རའི་པུར་ཚེ་རིང་དོན་ལྡན་གཞིས་ཆགས་ནས། ཨ་ནི་ང་ད་ལྟ་རྡ་རམ་ས་ལ་ཡ་ལས་འགུལ་ཞིག་སྤེལ་ག་རྐང་འཁོར་འཁྱེར་ནས་འགྲོ་གི་ཡོད། ཨ་ནི་ང་མདང་དགོང་དེ་རིང་ཞོགས་ཀས་ཆུ་ཚོད་9་པ་བདེ་སྐྱིད་གླིང་ནས་ཐོན་ཡིན་པ། ཨ་ནི་གཞོན་ནུ་བུད་མེད་ད་མང་པོ་ཚང་མ་གིས་ང་ལ་ད་ཆིབས་བསྒྱུར་འདྲ་བོ་ཞིག་དཔེ་ཡག་པོ་གནང་སོང་། ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ང་རང་སེམས་པ་དགའ་པོ་ཞེ་དྲག་བྱུང་། ང་རང་གཅིག་ཡོད་ར་སེམས་ཤུགས་ཡོད་དཔེ་འཕར་ངེས་འདྲ་བོ་བྱས་སོང་། ཨ་ནི་ང་འདི་ནས་རྡ་རམ་ས་ལ་བར་དུ་འགྲོ་ཡ་ཡིན། རྡ་རམ་ས་ལ་ལ་470་ཀི་ལོ་མི་ཊར་རོ། ཨ་ནི་དེ་རིང་ང་ཀི་ལོ་མི་ཊར་101་སླེབས་ཚར་ཡིན། དེ་རིང་ཤམ་བུ་བ་ལ་ལ་ཡིན་ཏོ། ཨོ་ང་དེ་ཧོལ་བྱས་ཡོད། འདི་ངའི་ལས་འགུལ་གཉིས་པ་ཡིན། ངའི་ལས་འགུལ་དང་པོ་དེ་ངས་ལྡེ་ར་ལྡུན་ཊུ་ར་ཇི་སི་ཐན་ཅི་ཏོར་གྷར་འདི་བར་དུ་ངས་ཇེ་པུར་ནས་འདུག་བིལ་ཝ་ར་བྱས་འདུག་ཨ་ནི་འདི་མར་འགྲོ་ཡིན། འདི་ངའི་ལས་འགུལ་གཉིས་པ་དེ་པི་ཡིན། དེ་པི་གི་ཡོད་ཚང་མ་ལོ། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ་གནང་། ཨ་ནི་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་ཆེ་གནང་ཞུ་ཡིན་ཚང་མ་ལོ་ལ། ཨ་ནི་ངས་མུ་མཐུད་ནས་སོ་སོའི་གཟུགས་པོའི་གི་ཤུགས་རྒྱག་ནས་ངས་དཀའ་ལས་རྒྱག་གི་ཡིན་རོ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ཀྱི་ཡོད། བོད་པའི་སྤྱི་ཡོངས་ཚང་མ་ལ། བོད་རྒྱལ་ལོ། སེ་གལ་འདི་ལྟ་མཁན་ཡོད་རེད་ཁོ་རང་། ཡིན་ད། ད་ཕེབས་ཡིན་ད། བོད་རྒྱལ་ལོ།